ལོ་རྒྱུས་56པ་ཡི་ལེའུ་གཉིས་པ། ད་ལྟ་ང་ཚོ་གྲུ་གཟིངས་དུམ་བུ་ལ་ཆག་པའི་ལོ་རྒྱུས་དེ་ལྟ་གི་ཡིན། ནམ་ལངས་པ་དང་པོ་ལུ་ཡིས་མི་ཚང་མ་ལ་ཁ་ལག་སྤྲད་པ་རེད། དེ་ནས་ཁོང་གིས་བརྗོད་པ། ཁྱེད་ཚོ་སེམས་ཁྲལ་བྱས་ཏེ་ཁ་ལག་མ་ཟ་བར་དེ་རིང་བར་དུ་ཉི་མ་14ཕྱིན་ཡོད། ད་ངས་ཁྱེད་ཚོ་ལ་ཁ་ལག་ཟ་བའི་སྐད་ཆ་དྲི་གི་ཡོད། ཁྱེད་ཚོ་གསོན་པོ་གནས་པའི་ཆེད་དུ་ཁ་ལག་ཟ་དགོས་ཀྱི་ཡོད། གང་ཡིན་ཟེར་ན་ཁྱེད་ཚོ་ནང་གི་མི་གཅིག་གི་མགོ་ལ་སྐྲ་རྐང་གཅིག་ཡང་བརླག་གི་མ་རེད། དེ་བརྗོད་ཚར་བ་དང་བག་ལེབ་བླངས་ནས། ཁོ་ཚོ་ཡི་མདུན་དུ་དཀོན་མཆོག་ལ་ཐུགས་རྗེ་ཆེ་ཞུས་ནས་བག་ལེབ་དེ་དུམ་བུ་བཅག་ནས་ཟ་བ་རེད། ཁོ་ཚོ་ཚང་མ་ཡི་སེམས་ལ་སྡུག་པོ་བྱུང་ནས་བག་ལེབ་དེ་ཟ་བ་རེད། གྲུ་གཟིངས་ནང་ལ་ང་ཚོ་ཆེད་དུ་མི་276ཡོད་པ་རེད། ཁོ་ཚོ་ཟ་ནས་གྲོད་ཁོག་རྒྱགས་པ་དང་གྲུ་གཟིངས་ཡང་པོ་ཡོང་བའི་ཕྱིར་འབྲུ་རིགས་རྣམས་རྒྱ་མཚོ་ནང་དུ་གཡུགས་པ་རེད། ནམ་ལངས་པའི་ཚེ་ས་ཆ་གང་ཡིན་མ་ཤེས་པའི་ཆུ་འགྲམ་ཞིག་ལ་སླེབས་པ་རེད། དེ་ནས་ཁོ་ཚོ་ཡིས་ཆུ་འགྲམ་དེ་མཐོང་ནས་གལ་སྲིད་དེ་ལ་ཡོང་སྲིད་པ་ཡིན་ན་གྲུ་གཟིངས་དེ་ལ་བཏང་ཡ་སེམས་ཐག་གཅོད་པ་རེད། སྟེང་དུ་རྣམས་ཀྱིས་ཐག་པ་བཏགས་པ་དང་ཆུ་ཀླུང་ཡར་བཏིང་ནས་གྲུ་གཟིངས་སྐམ་ས་ཡི་ཕྱོགས་སུ་བཏང་བ་རེད། ཆུ་གཏིང་མཐོ་ས་ལ་སླེབས་པ་དང་གྲུ་གཟིངས་འགུལ་སྐྱོད་རྒྱུ་མེད་པ་རེད། གྲུ་མགོ་བརྟན་པོ་བསྡད་ཡོད་ན་ཡང་གྲུ་མཇུག་དེ་རྦ་རླབས་ཀྱིས་བརྒྱབ་ནས་ཁག་གཉིས་ལ་ཆག་པ་རེད། བཙོན་པ་རྣམས་ཀྱིས་ཁྱི་སྐད་བརྒྱབ་ནས་བྲོས་འགྲོ་གི་རེད་ཞེས་བསམ་པ་དང་དམག་མི་རྣམས་ཀྱིས་ཁོ་ཚོ་བསད་དགོས་བསམ་པ་རེད། དམག་དཔོན་གྱིས་པོ་ལུ་ལ་ཐར་པ་བྱེད་འདོད་ཡོད་པའི་འཆར་གཞི་དེ་ལ་བཀག་འགོག་བྱས་པ་རེད། དེ་ནས་ཁོང་གིས་ཆུ་རྐྱལ་ཤེས་མཁན་རྣམས་དང་པོ་ཆུ་ལ་མཆོངས་ནས་སྐམ་ས་ལ་འགྲོ་དགོས། གཞན་རྣམས་ཀྱིས་དཔོན་སློབ་དང་གྲུ་གཟིངས་དུམ་བུ་ལ་ཟིན་ནས་ཁོ་ཚོ་ཡི་རྗེས་སུ་འགྲོ་དགོས་པ་བཀའ་གནང་བ་རེད། དེ་འདྲ་སོང་ཙང་ཚང་མ་ཉེན་ཁ་མེད་པར་སྐམ་ས་ལ་སླེབས་ཐུབ་པ་རེད།